མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་དེ་ང་ཚོ་ཨོ་ཊོ་པར་གི་མར་ལ་ནི་ང་ཚོ་རྒྱ་གར་ད་མ་བདེ་བ་གི་ཟ་ཁང་ཡོད་ར། ཁོ་ད་ལྟ་ད་ང་ཚོ་དེ་ལོ་གསར་སླེབས་ར་ཡོད་ར། ཁོ་ད་ལྟ་དེ་ཁ་ཟས་བཙོང་གི་འདུག་ར། ཨ་ནི་ཁ་ཟས་གོང་ཚད་དང་དེ་ཚོ་ཚང་མ་དྲི་དགོས་ར། གལ་སྲིད་ཡང་ཁ་ཟས་དགོས་ངེས་ཡིན་ན་ཨ་ནི་དེ་ཁོ་རང་གི་ཁ་པར་ཨང་གྲངས་དེ་སྦྱར་བཞག་ར། དེ་ག་ནང་བཞིན་ངེད་ཀྱི་བརྙན་ཐུང་ནང་ལ་བླུགས་བཞག་གོ། ཨ་ནི་ཁོ་ད་ངེད་ཀྱི་བོང་ཁུ་ཨམ་ཆི་དང་ཨ་ནི་ཁ་ཟས་ཧྲུག་ཧྲུག་ལ་ཨ་ནི་གོང་ཚད་ག་ཚོད་མེད་ཅིག་ངས་སྐད་ཆ་དྲི་དགོས་ལ་ཞུ་ཡིན། ནི་ཡང་ཞིག་འགྲོ་ར། དེ། ད་ཁོང་ཚོ་ཁ་ཟས་བཟོས་དེ་ཤི་དེ། ཟ་ཁང་དེ་ཀ་ལ་དཔེ་ཞིམ་པོ་ཡོད་ད་ཁོ་བ་ཅི་པེ་ཡང་། ལ། དེ། ཁ་ཟས་ང་ང་ལེན་པ། ཁ་ཟས་ངས་ཁོ་ཁ་ཟས་བཟོས་ཡོད་ལ་ས། འོ་དེ་ང་ནི་ཁ་ཟས་ང་ང་ལེན་ཡིན། དེ་ཨ་མ། ཁ་ཟས་དེ་ཡོད་ཡག་པོ་བཟོས་ཤི་དེ། མ་དེ་ཨ་བཀྲ་ཤིས་བདེ་ལེགས། ད་དེ་ཁ་ཟས་སི་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། རྣམ་པ་ལྷན་རྒྱས་ཚོ་ད་དེ་འདྲ་དེ་ང་དེ་མ་བདེ་བ་གི་ཟ་ཁང་ལ་བསྡད་དེ་ཡོད། ཨ་ནི་ང་ཁ་ཟས་ཌི་མན་ཌི་སྤྲད་ག་སླེབས་ཡིན་པ། ཨ་ནི་ཁ་ཟས་ཀྱི་གོང་ཚད་དེ་ཚོ་ག་ཚོད་རེད་མེད། རྣམ་པ་ལྷན་རྒྱས་ཚོ་ལ་གོ་ལ་ཞུ་ཡིན། ཡང་རྣམ་པ་ལྷན་རྒྱས་ཚོ་སྟོན་བ། འདི། མ་བདེ་བ། བོང་ཁུ་ཨམ་ཆི་གཅིག་ལ་ག་ཚོད་རེད། གཅིག་ལ་120། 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 ད་པིས་12་སྤྲད་དགོས་རེད། པིས་12་ནང་ལ་དེ་རུག་རོ་ཀི་ལོ་ཕྱེད་ཀ་ཡོད་རེད། 1500་རེད། ཨ་ལེ། སྣུམ་འདི་ཨོ་རི་ཇི་ནལ་ང་རང་གི་ ཨ་ལེ། རུག་རུག་ག་རེ་མཉམ་དུ་སྤྲད་དགོས་རེད། སྤྲད་དགོས་རེད། སྡེར་ཁ་དེ་རུག་རུག་དགོས་རེད། རུག་རུག་དེ་ག་རེ་ཨ་ནི་མངར་མོ་རེད། མངར་མོ་ཚྭ་གཉིས་ཀ་ཡོད། ཨ་ལེ། མིག་སི་རེད། ད་མིག་སི་མོ་ག་ལ་ངས་ལོགས་ཀ་བཞག་གི་རེད། འོ་དེ། ཨ་ལེ། ད་སྡེར་ཁ་ལ་དེ། བོང་ཁུ་ཨམ་ཆི་གཅིག་ལ་120་ར། 120་ཡིན་ལ་ཟེར་ར། པིས་12་ཡོད་རེད་ལ། འདི་མཉམ་དུ་ཁོ་གིས་ཨ་ནི་རུག་རུག་པའི་མཉམ་དུ་སྤྲད་ཀྱི་ཡོད་ལ། ཀི་ལོ་ཕྱེད་ཀ་ཡོད་ས། ཨ་ལེ། ང་ལ་དེ་སྡེར་ཁ་གཉིས་དགོས། སྡེར་ཁ་གཉིས་བྱས་ཨ་ནི་རུག་རུག་སྤྲད་རོགས་བྱ། རུག་རུག་མངར་མོ་དང་ཚ་བོ་གཉིས་ཆ་མིག་སི། ལ། ཁ་ལག་མེད་རེད་ད་རིང་། ཁ་ལག་མེད་རེད། ཨ་ལེ་ལེ། ཡ་ཡ། ཨ་འདི། རྣམ་པ་ལྷན་རྒྱས་ཚོ་ཕེབས་ཤོག་ད་དེ། ཨ་མ་ཡོད་ཡིན་ཞིམ་མདོག་ཁ་པོ་འདུག་ད་དེ། ག་དུས་ལེན་ག་ཡོང་ག་ང་། ག་དུས་བ་རེད། ང་ཌེ་ལི་ཝ་རི་བྱེད་དགོས་རེད། ཁ་ཟས་བོང་ཁུ་ཨམ་ཆི་དང་དེ་རུག་རུག་པུ་ར། སོ་སོ་ཨ་ལེ། ཏང་ལེན་ནམ་བར་སྤྲད་ན་ང་དེ་ཁ་པར་ག་ཚོད་དེ་ལ་ནམ་རྒྱུན་རང་བྱེད་དགོས་ར། དེ་ད་གལ་མི་འདུག་ཨ་ལེ། བོག་སི་ལ་པེག་བྱེད་དགོས་རེད། བོག་སི་ལ་པུ་ར་རེ་ཡིན་ན། ཨ་ལེ། བོག་སི་པུ་ར་དེ་མ་རེད་ཤ་ད་ཨོ་ཌར་ཡིན། ཡ་ཡ་ཡ། ཨོ་ཨ་ནི་ཁོ་ཡི་དེ་ཁ་ཟས་ཚང་མ་ཌེ་ལི་ཝ་རི་བྱེད་ཀྱི་ཡོད་ལ། ནང་ལ་ཡོད་ཨ་ཌེ་ལི་ཝ་རི་ཚང་མ་བྱེད་ཀྱི་ཡོད་ལ་ཟེར་ར། ཡ་ཡ་ཨ་ནི། ཁ་ཟས་ནི་ཞིམ་མདོག་ཁ་རེད་དེ། ང་ད་ཏ་རིག་15་ལ་གོ་ལ་ཡིན་པ། ཁོ་རང་གི་ཚོང་ཁང་དེ་ཨེ་འདྲ་རེད། ད་ད་རིང་ཁ་ལག་མེད་ལ་ཟེར་ཡ་ཡ། ཇུས་ཅི་ད་གཏོང་ཡ་མ་ཁ་ཡོད་སྐོམ། ཨོ་ཐུགས་རྗེ་གནང་དེ། ཁོ་ཇུས་ཞིམ་པོ་ཞིག་སྤྲད་ས། ཇུས་གྲང་མོ་གྲང་མོ། ཨ་ནི། ཡ་ཨ་ནི་ཨེ་འདྲ་རོ་ཞིག་རེད་ད། རྣམ་པ་ལྷན་རྒྱས་ཚོ་གང་མང་མང་ཕེབས་རོགས་བྱེད། ཨ་ནི་ཁོ་ལ་ཨ་ནི་ཁ་ཟས་མངགས་རོགས་བྱེད་ལབ་ཡིན། ཡ། ཡ་འོ་ཐུགས་རྗེ་གནང་། ང་བ་ཡ་ཅེ་གི་དེ་བི་ཌི་ཡོ་རྒྱག་པ་དེ་ཐུགས་རྗེ་གནང་། ང་ཡ་ད་བོད་པ་མི་ལང་རང་རེད། ད་ཆང་ས་རྒྱག་པ་ཚོ་ག་བ་འགྲོ་ནས་ང་ད་ལྟ་ཨེ་འདི་ཨེས་ལ་ཡང་འདི་ཆང་ས་འདི་ལ་ཟེར། ཨ་ལེ། ཨ་ལེ། ད་ཁོ་ང་ཚོ་དེ་ལ་ད་པར་ཊི་འགྲོ་དང་ཆང་ས་འགྲོ་ཚང་མ་ཁོ་སྐད་བཏང་རེད། ཁོ་ཁ་ལག་ཡོད་ཡོད་ཞིམ་པོ་བཟོས་རེད། ད་དཀོན་མཆོག་གསུམ། ཁོ་ལག་ཆུ་དཔེ་ཡག་པོ་ཡོད་རེད། ཡ་ཡ་ཨ་ནི་ད་དུང་ད་ཁོང་ཚོ་ཁ་ཟས་བཟོས་ཏེ་བཞག་བཟོས་དང་བཟོས་བཞིན་པ་རེད་བཞག་ཡ་ཡ། ཨོ་ད་ད་ལྟ་དེ་ཁོ་རང་གི་དེ་ཁ་ཟས་དེ་བཟོས་ཚར་རྒྱུ་དེ་ཚང་མ་ཨ་ནི་ཌི་མན་ཌི་རེད་ཤག་ར། ང་རང་ཡིན་ནི་ཁོ་ལ་ཌི་མན་ཌི་སྤྲད་ཡིན་པ། ཁ་ཟས་ཆེན་པོ་དཔེ་ཡག་པོ་འདུག་ར། ཨ་ནི་གལ་སྲིད་ཡང་ང་ཚོ་ཀོ་ལི་གྷལ་མི་མང་ཚོ་ཡང་ཌི་མན་ཌི་སྤྲད་མཁན་ཡོད་ན་ཁོ་ལ་ནི་ཌི་མན་ཌི་སྤྲད་རོགས་བྱེད་ལབ་བཞག་ཡིན་ལབ་ཡིན་ར། ཨ་ནི་ད་ཁོ་གི་ཀི་ཅིན་འདི་ནས་ངས་ཅིག་སྟོན་ར། ཨ་ནི་ད་ད་ལྟ་ཁོ་ཁ་ཟས་རུག་རུག་བཟོས་ཡིན་ལ་ཟེར་ར། ཨ་ནི་འོ་འདི་ལ་ཡ་ཆུ་ཚ་བོ་དང་ཨ་ནི་མར་ཅིག་བླུགས་བྱས་ཨ་ནི་ཁོ་ཡི་ཁ་ཟས་བཟོས་རེད་ཤག་ཁ་ཟས་ཁ་ལག་རུག་རུག་ལབ་ར། འོ་འདི་བཟོས་རེད་ཤག་ཨ་ནི་ཁོ་རང་གི་ཁ་ཟས་བཟོས་ས་འདི་སྟོན་དགོས་ར། འདི་ཁོ་རང་གི་ད་ལྟ་ཨ་ནི་ཁ་ཟས་ད་བཟོས་རེ་རེ་བྱས་ཏེ་བཞག་སྣུམ་དེ་ཚ་བོ་དང་། སྣུམ་ཁོ་རང་གིས་ཡག་བེད་སྤྱོད་གཏང་གི་ཡོད་ས། འདི་བ་ལ་རང་ཡང་ཆེན་པོ་ཞིག་བཟོས་བཞག་བྱས། ཨ་ནི་ཁོ་རང་གི་ཅི་ཨ་ནི་ཁོ་རང་གི་ད་ལྟ་བོང་ཁུ་ཨམ་ཆི་དེ་ཚོ་ཨ་ནི་མེ་ད་ཡིས་བཟོས་ཡོད་ལ་ཟེར་ར། ཨ་ནི་ཧྲུག་ཧྲུག་དེ་ཡང་ཨ་ཊ་གིས་བཟོས་ཡོད་ལ་ཟེར་ར། ཁ་ཟས་ཆེན་པོ་ཧང་སང་ཡག་པོ་བཟོས་ཤག་ར། ཨ་འདི་ཁོ་རང་གི་ད་ཟ་ཁང་རེད་ཡིན་ཅེ། ད་ ད་ད་ལྟ་ཁོ་ལོ་གསར་གང་ཙམ་ལ་ཡ་ཨ་ནི་ཁོ་རང་གི་ཁ་ལག་འདྲ་བོ་བཙོང་ཡ་འདྲ་ཕྱིན་འདུག་ད་ལྟ་ཁོ་རང་དུས་ཚོད་དེ་ལ་ཡ་ནི་ཁ་ཟས་བཙོང་ཡ་རོགས་དང་འདྲ་རོགས་བཞག་ཤག་ཁོ་རང་ལ་ལས་རོགས་བྱེད་མཁན་མི་གསུམ་འདུག་ར། དེ་ཁོ་རང་གི་ཕེ་མི་ལི་རུ་ཡིན་ས་རེད། ཨ་ནི་ཁོ་རང་གི་རོགས་པ་དེ་ད་ཁ་ཟས་ཧྲུག་ཧྲུག་བཟོ་ཡ་གི་གྲ་སྒྲིག་བྱེད་འདུག་མི་ཤིན་ནང་བཏང་བྱས་ཨ་ཊ་དེ་ཚོ། ཨ་མ། ད་དེ་མ་དེ་བ་དེ་ཁ་ཟས་ཧྲུག་ཧྲུག་བཟོས་འདུག་ད་ཧྲུག་ཧྲུག་བཟོས་ཏེ། ཧྲུག་ཧྲུག་ག་ལ་ད། དེ་ག་ལ་པི་པི་རྡོག་ད་ད་ལྟ་བཟོས་མེད། ད་རྗེས་ལ་བཟོ་ཡ་རེད། པི་པི་རྡོག་ད་རེ་རེ་རག་གི་རེད། དེ་ཚང་མ་ལ། ད་ཧྲུག་ཧྲུག་བཟོས་ད། བུང་ངོམ་ཚོ་མཉམ་པོ་སྤྲད་རེད། ད་བུང་ངོམ་ཚོ་པིས་ཆུང་ངུ་ཡོད་རེད། པིས་ཆུང་ངུའི་ནང་ལ། 1500་བྱས་ནི་ཧྲུག་ཧྲུག་ཀི་ལོ་ཕྱེད་ཀ་བྱས་ཡོད་རེད། ཨ་ནི་དགོས་ངེས་ཅིག་ནང་པ་ས་ནི་ང་ལ་ལ་རོགས་བྱེད་སྐུ་མཁྱེན། ང་ལོ་གསར་གྱི་བོད་པ་གི་རེ་བ་བརྒྱབ་ནས་བཟོས་དེ་ཡོད་རེད། ང་ཚོ་རྒྱ་གར་ནས་ཉོ་མཁན་ནི་མ་རེད་དེ། འོ་དེ་རེད་ལ།